ད་གེགས་སེལ་བ་ཟེར་དེ་དེ་ལ་ང་རང་ཚོ་གི་སྤྱི་བཏང་ཆོས་བྱེད་ཡོང་དུས་གེགས་དེ་ཡོང་ཡས་ཅིག་ཁོ་རང་རེད། སྤྱི་བཏང་ད་ཆོས་བྱེད་མིན་ལ་མ་ལྟོས་པའི་འགྲོ་བ་སེམས་ཅན་སུ་དང་སུ་ལ་ཡིན་ན་ཡང་གེགས་དེ་ཡོང་ཡས་ཅིག་རེད་ཁོ་རང་། བྱས་ཙང་འདི་ཡིན་དུས་ལྷག་པར་དུ་ཆོས་བྱེད་མཁན་ལ་བར་ཆད་ཡོང་ཡས་འདུག་བ། བྱས་ཙང་ད་གེགས་སེལ་ཞེས་པ་དེ་ལ་སེལ་བྱ་གེགས་ག་རེ་རེད་ལབ་ན། སེལ་བྱ་གེགས་དེ་ལ་གསུམ་སླེབས་པ་རེད། ཕྱི་ཡི་གེགས། ནང་གི་གེགས། གསང་བའི་གེགས་ཟེར་ནས་གསུམ་རེད་སོང་བ། ད་ཕྱི་ཡི་གེགས་དེ་ག་རེ་རེད་ལབ་ན། ནད་ན་ཚ་ལ་སོགས་པ་ནད་རིགས་404་། ཕྱི་ཡི་གེགས། ད་ནད་ན་ཚ་དེ་ཚོ་དེ་གེགས་དེ་ཚོ་སེལ་ཡ་ལ་ད་སྨན་ཟ་ཡ་རེད། ད་ཡང་མོ་རྒྱག་ཡ་མ་རེད། ད་ང་ཚོ་ན་གཅིག་ན་སོང་ན་ལམ་སང་མོ་གཅིག་རྒྱག་ག་འགྲོ། མོ་རྒྱག་མཁན་དེ་མོ་གི་དཔེ་ཆ་ནང་ག་རེ་ཡོད་པ་དེ་ལབ་དགོས་རེད་བ། ཨ་ནི་ལྷ་ཡི་གནོད་བྱ་ཀླུ་ཡི་གནོད་བྱ་གཉིས་གནོད་བྱ་ལབ་བྱས། དངོས་གནས་བྱས་ན་དེ་ཕ་གི་མི་གཅིག་གིས་མོ་རྒྱབ་ཆོག་གི་མ་རེད། ཨེམ་ཆི་རྩ་ལ་ཕྱིན་སྨན་ཅིག་ཟས་ན་ཁོ་དྲག་འགྲོ་གི་ཡོད་རེད། ད་ཡིན་ན་ཡང་མིའི་རྣམ་རྟོག་ཟེར་མཁན་དེ་ཞེ་པོ་ཅིག་ཡོད་ཙང་དེ་འདྲ་གནང་གི་འདུག་བ། བྱས་ཙང་ད་ཕྱི་ཡི་གེགས་ཨ་ནི་སེལ་བ་ལ་མོ་རྒྱབ་དེ་འདྲ་བྱེད་དགོས་མ་རེད། སྨན་དེ་ཚོ་སྨན་བཅོས་ཡག་པོ་བྱས་འདུག་བྱས་ནས་སེལ་ཡ་རེད། འགྲིག་སོང་ཨེ། ཡ། ད་དེ་ནས་ག་ས་ཕྱི་ཡི་གེགས་སེལ་བ་ལ་ཨ་ནི་བོད་པའི་སྨན་གཞུང་ནང་ལ་གསུངས་པ་ནང་བཞིན་སྨན་བཅོས་འཕྲོད་བསྟེན་སྤྱོད་ལམ་གསུམ་ཡག་པོ་གནང་ན་འགྲིག་གི་རེད། རེད་སོང་བས། སྨན་བཅོས་འཕྲོད་བསྟེན་སྤྱོད་ལམ་གསུམ་རྣམ་པར་དག་པ་བྱས་ན་ཕྱི་ཡི་གེགས་སེལ་ཟེར་དེ་དེ་རེད། ད་དེ་རེད། ད་དེ་ནས་ག་རེ་རེད། གཉིས་པ་ནང་གི་གེགས་སེལ་བ་ཟེར་ད་དེ་རེད། ད་ནང་གི་གེགས་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གི་རེད་ལབ་ན། ད་དངོས་གནས་ནང་གི་གེགས་ཟེར་ཡ་གི་ནང་ལ་དེ་ནས་ང་རང་ཚོ་ཨ་ནི་བདུད་དང་བགེགས་ཟེར་མཁན་གཉིས་སླེབས་ཀྱི་ཡོད་རེད། བདུད་དང་བགེགས། བདུད་ཟེར་དེ་ཚོ་ནང་ལ་ཨ་ནི་མི་མ་ཡིན་གྱི་དེ་ནས་ཅིག་གི་ད་ཅིག་གདོན་འདྲེ་ཟེར་ཡ་འདྲ་བོ། ལྷ་ཀླུ་ཟེར་ཡ་འདྲ་བོ། དེ་འདྲས་འདྲ་མི་འདྲ་གི་གནོད་པ་དེ་འདྲས་གནོད་བྱེད་ཀྱི་གནོད་པ་བདུད་དེ་འདྲས་ཡོང་བ་རེད། ང་རང་ཚོ་ཕར་ཕྱིན་གྱི་གཞུང་མདོ་ཡི་ནང་ལ་བཤད་པ་ཡིན་ན་བདུད་དགའ་རབ་དབང་ཕྱུག་བྱས་ནས་ལྷ་ཡི་བུ་བདུད། བདུད་དགའ་རབ་དབང་ཕྱུག་ཟེར་ཡ་ཨ་ནི་ཅིག་གི་ལུས་མེད་བདག་པོ་ཨ་ནི་ལ་སོགས་པ་དེ་འདྲས་ཀྱི་བདུད་ཡོང་ཡ་ཡོད་རེད། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་བདུད། ད་གང་ལྟར་བདུད་ཟེར་ཡ་དེ་ལ་ཡ་ད་བདུད་རིགས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་བྱས། ད་དེ་ནས་བདུད། བགེགས་ཟེར་དོ། ད་བགེགས་ཟེར་གི་ནང་ལོགས་ལ་ད་ང་ཚོ་ཆ་གསུམ་དཔེ་ཆ་ནང་ལ་ཅིག་བལྟས་ད། དེ་ནང་ལོགས་ལ་ཡ་ཅིག་མང་པོ་ཞེ་པོ་ཅིག་འདུག་བ། ད་བགེགས་ཀྱི་སྐོར་རེད་བ། བགེགས་རིགས་འདྲ་མི་འདྲ་མང་པོ་ཅིག་གི་གསུངས་ཡོང་གི་འདུག་བ། འོ་ད་དེ་ཚོ་གྲས་དེ་ཨ་ནི་བགེགས། ད་གང་ལྟར་ཤ་ཟ་ལ་སོགས་པ་དེ་འདྲའི་གི་རིགས་མང་པོ་ཅིག་ད་ཡོད་དེ་ཡིན་པ་རེད། སྐབས་རེ་ལྷ་ཡི་རྣམ་པ་ཅན་གྱི་བགེགས་དེ་འདྲ་ཡང་ཡོད་ཡིན་པ་རེད། བགེགས་རིགས་སྟོང་ཕྲག་རྒྱ་མཚོའི་ཞི་བ་དང་ཟེར་གྱི་འདུག་བ། བགེགས་རིགས་སྟོང་ཕྲག་རྒྱ་མཚོ་འོ་དེ་འདྲས་ཡོད་ཡིན་པ་རེད། འོ་ད་འདུག་སེ་བྱས། ད་འདི་ནང་གི་བདུད་ག་ས། བགེགས་སེལ་ཞེས་པའི་ནང་གི་བགེགས་དེ་དེ་བྱས། ད་དེ་ནས་གསང་བའི་བགེགས། གསང་བའི་བགེགས་དེ་ག་རེ་རེད་ལབ་ན། གསང་བའི་བགེགས་དེ་དེ་ནི་རང་ཉིད་ཀྱི་པའི་ཆོས་བྱེད་པ་དང་གཅིག་ལྷག་པར་དུ་གསང་སྔགས་ཀྱི་ཆོས་ལ་འཇུག་ནས་བསྐྱེད་རྫོགས་ཀྱི་ལམ་འདི་ཚོ་སྒོམ་ཡོང་དུས། དེ་ནི་ཏིང་ངེ་འཛིན་མི་གསལ་བ། འོ་དེ་ནས་ཅིག་གི་བྱིང་བ་ཆེ་བ། རྒོད་པ་ཆེ་བ། དེ་འདྲའི་གི་རིགས་ད་ཅིག་གི་མང་པོ་ཡོང་ཡ། ཆོས་ཀྱི་བྱེད་ཀ་འགྲོ་ཡོང་དུས་ཙམ་པ་ཅིག་གྲ་མ་འགྲིག་ཅིག་ཡོང་བསྡད་མཁན། འཇིག་རྟེན་བྱེད་ཀ་འགྲོ་ཡོང་དུས་གྲ་འགྲིག་པོ་ཡོང་བསྡད་མཁན། འོ་འདི་འདྲ་འདུག་ཨ་ནི་ཕི་ལིམ་ཅིག་ཡག་པོ་ཅིག་བལྟས་ནས་ད་སྒོམ་ཅིག་བརྒྱབ་ཟེར་དུས་ཕི་ལིམ་མགོ་ནས་མཇུག་བར་དུ་ཆ་ཚང་ཁོ་རང་དྲན་ཐུབ་པ། ཚང་མ་ལབ་ཐུབ་པ། དེ་ཡང་དབྱིངས་དང་བཅས་པའི་ཐོག་ནས་ལབ་ཐུབ་པ། ད་དེ་ནས་ཚུར་ཕྱོགས་ངོས་ནས་ཆོས་ཕྱོགས་ནས་བདེན་བཞི་སྒོམ། རྟེན་འབྲེལ་12་སྒོམ། དེ་ནས་འཕགས་ལམ་ཡན་ལག་བདུན་སྒོམ། དེ་ནས་ཅིག་གི་སྐྱེས་བུ་གསུམ་གྱི་ལམ་སྒོམ་ཟེར་ལ་ད་བཤད་ཤོག་ལབ་དུས་ཙམ་པ་སྣ་མཐོ་དམན་ཆགས་འགྲོ་བ་དེ་འདྲ་འདུག་བ། འོ་ད་འདི་ཚོ་གྲས་དེ་གསང་བའི་བགེགས་ཟེར་མཁན་དེ་ནང་ལ་ཚུད་ཀྱི་ཡོད་རེད་ལབ་པ་རེད། དེ་འདྲ་ཅིག་ཆོས་བྱེད་ཀ་ནམ་རྒྱུན་པའི་གཟུགས་པོ་བརྟན་པོ་རེད་བྱས། ཆོས་ཕྱོགས་ཀ་འགྲོ་དུས་ཙམ་པ་རླུང་ཕར་བཞག་ཟེར། དེ་བདེ་བ་ཅིག་ནས་ཅིག་ལྟོས་རྒྱང་ཡོང་གི་འདུག་ཟེར་མཁན་འདྲ་པོ་དེ་འདྲ་ཁྲག་རྒྱས་ཡོང་ཟེར་མཁན་དེ་འདྲ་མང་པོ་ཅིག་བཤད་ཡས་འདུག་བ། འོ་ད་འདི་ཚོ་གྲས་དེ་གསང་བའི་བགེགས་རེད་ཟེར་ད། དཔེ་ཆ་དེ་ཕར་བཞག་ནས་ཆོས་བྱས་ཏེ་བཞག་ཡོད་དེ་ཕར་སླེབས་ཡོད་དེ་སང་སང་འདྲ་ཆགས་འགྲོ་ཡས་དེ་རེད་འདུག་གང་ཞིག་ཚང་མ་དྲག་ཤག་ཟེར་དེ་འདྲ། འོ་ད་འདི་ཚོའི་གྲས་དེ་གསང་བའི་གེགས་ཟེར་མཁན་དེ་རེད་ཟེར་བ་རེད། ད་འགྲིག་སོང་བ། འོ་དེ་རེད། ད་གང་ལྟར་ཨ་ནི་ཆོས་ད་དོན་དག་མདོར་བསྡུས་ན་གསང་བའི་གེགས་ཞེས་པ་ནི་རང་གི་ངོས་ནས་དམ་པའི་ཆོས་མདོ་སྔགས་ཀྱི་ཆོས་ཚུལ་དེ་འདྲའི་ཐོས་བསམ་སྒོམ་གསུམ་བྱེད་གར་འགྲོ་ཡོང་དུས། གཅིག་ཐོས་བསམ་བྱེད་པ་ལ་བར་དུ་གཅོད་མཁན་དེ་ལ། ཐོས་བསམ་སྒོམ་གསུམ་བྱེད་ག་ལ་གཅིག་ལུས་དང་སེམས་ཀྱི་ནང་ལོགས་ནས་གཅིག་བར་ཆད་བྱེད་བསྡད་མཁན་ཅིག་ཡོང་གི་འདུག་བ། འོ་དེ་ལ་གསང་བའི་གེགས་དེ་རེད། ད་འགྲིག་སོང་བ། འོ་ཡ། ད་དེ་གེགས་དེ་བཤད་ཚར་རེད། ད་གེགས་སེལ་ཟེར་གྱི་འདུག་བ། ད་འདི་ལ་གཉིས་རེད་ད། རེད་སོང་བ། ད་དངོས་གནས་དྲང་གནས་ནང་གི་གེགས་བདུད་དང་དེ་ཚོ་གི་གནོད་པ་དེ་འདྲའི་ཏན་ཏན་ཡོང་གི་འདུག་ན། དེ་ནི་མོ་ར་ཅིག་བརྒྱབ་ནས་དེ་ནི་བདུད་སུས་གནོད་བཞག་འོ་ད་ཤེས་རབ་སྙིང་ཤེར་སྙིང་བདུད་ཟློག་བརྒྱབ་ན་དྲག་ག་འདུག་ག་རེ་བྱས་ན་དགའ་འདུག་དེ་ནི་ཞི་བའི་ཐབས་ལམ་དེ་ཚོ་ཕར་བྱས། ཨ་ལས་སྒྲོལ་ཆོག་འདྲ་བཏང་ག་རེ་བྱེད་དགོས་ན་བྱས། ད་འདི་གླགས་མ་སྐྱེ་བ་ཅིག་འདི་དྲག་པོ་ཞེ་པོ་ཞིག་རེད་བྱ་ཡི་རེད་རོགས་མི་འདུག་ད་ནི་བསྐང་གསོ་བཏང་དགོས་འདུག་ཟེར་ནས་དེ་ནི་ཉི་མ་ཉིན་གང་གཏོང་དགོས་ཀྱི་རེད་བ་རེད། དེ་ནི་བསྐང་གསོ་བཏང་ཡ། དེ་ནི་སྲི་གནོན་ཡིན་ན་ཅིག་བྱེད་དགོས་ལ་དེ་ནི་ཡང་སྲི་གནོན་བྱེད་དགོས་རེད་བ། འོ་ད་འདི་ཚོ་གྲས་འདི་ཐབས་ཤེས་བྱས་བྱས་རེད་བ། ད་གསང་བའི་གེགས་ཟེར་ཡ་དེ། ཨ་ནི་རང་ཉིད་ཆོས་བྱེད་གར་འགྲོ་ཡོང་དུས་ཙམ་པ་དེ་ག་རེ་བྱས་ནས་མ་འགྲིག་པ་དེ་འདྲ་ཅིག་ཡོང་འདུག་འདུག་ན། ད་གལ་ཆེ་ཤོས་དེ་བླ་མ་ལ་གསོལ་བ་བཏབ་ཡ། ཡི་དམ་ལ་རྩ་གསུམ་ལ་གསོལ་བ་བཏབ་ཡ། འོ་དེ་ནས་ཆོས་སྐྱོང་ལ་གྲོགས་དང་འཕྲིན་ལས་བཅོལ་ཡ། འོ་འདི་ཚོ་གྲས་དེ་ཕར་གནང་ནས་གསང་བའི་གེགས་སེལ་བྱེད་ཡ། སྤྱིའི་ཆ་ནས་འདི་རེད། ད་དེ་ལ་གུ་རུ་རིན་པོ་ཆེ་གིས་གསུང་ཡ་གི་ད་གཙོ་བོ་དེ་གེགས་སེལ་གྱི་ནང་ནས་མཆོག་ཏུ་གྱུར་པ་དེ། ཕྱི་ཡི་གེགས་ཡིན་ན་ཡང་འདྲ། ནང་གི་གེགས་ཡིན་ན་ཡང་འདྲ། གསང་བའི་གེགས་ཡིན་ན་ཡང་འདྲ། དེ་དག་ཐམས་ཅད་ཀྱི་རྩ་བ་ཐུག་ས་དེ་རང་གི་སེམས་ཀྱི་ནང་ལ་ཡོད་པའི་གེགས་ཀྱི་གཙོ་བོ་བདག་འཛིན་མ་རིག་པ། དེ་དང་དེའི་དབང་གིས་བྱུང་བའི་ཆགས་སྡང་ཉོན་མོངས། དེའི་དབང་གིས་བསགས་པའི་ལས། དེ་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་གེགས་ཀྱི་གཙོ་བོ་དེ་ཕྱི་ལ་མེད་ནང་ལ་ཡོད་གསུངས། ད་དེ་རེད་ད། དེ་འདྲ་ཡིན་པ་ཡིན་ཙང་ད་ག་རེ་བྱེད་དགོས་རེད་ལབ་དུས་ཐབས་དང་ཤེས་རབ་ཀྱི་ལམ་སྒོམ་དགོས་རེད་གསུངས། དེ་རེད་ད། ཐབས་དང་ཤེས་རབ་ཀྱི་ལམ་བསྒོམས་ནས་གེགས་སེལ་བྱེད་དགོས་རེད། ད་འདི་གཉིས་ཀྱི་ནང་ནས་ད་དུང་མཆོག་ཏུ་གྱུར་པ་དེ་ག་རེ་རེད་ལབ་ན་དེ་ནི་ཤེས་རབ་ཀྱི་ལམ། སྟོང་པ་ཉིད་སྒོམ་ཤོག་ཟེར་ད། ཕྱི་ཡི་གེགས་ཡོང་གི་འདུག་ན་ཡང་འདྲ། ནང་གི་གེགས་ཡོང་གི་འདུག་ན་ཡང་འདྲ། གསང་བའི་གེགས་ཡོང་གི་འདུག་ན་ཡང་འདྲ། ཕྱི་ནང་གསང་གསུམ་གྱི་གེགས་གང་དང་གང་བྱུང་ན་ཡང་དེ་ཐམས་ཅད་རང་གི་སེམས་རྒྱུད་མ་དག་པ། བདག་འཛིན་གྱི་དབང་གིས་བྱུང་བ་ཡིན་དུས་གཏད་པོ་བདག་འཛིན་དེ་གི་ཞེན་ཡུལ་དུ་བདག་འཛིན་དེ་ཟློག་ཐབས་ཀྱི་ཐོག་ཙང་ཨ་ནི་སྟོང་པ་ཉིད་སྒོམ་ཤོག་གསུངས་ད། གེགས་སེལ་ཐམས་ཅད་ཀྱི་མཆོག་དེ་སྟོང་ཉིད་སྒོམ་པ་དེ་ཡིན། དེ་ཡང་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ནས་སྟོང་ཉིད་སྒོམ་པ་དེ་གེགས་སེལ་གྱི་མཆོག་རེད་སོང་བས། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ནས་སྟོང་ཉིད་སྒོམ་པ་དེ་གེགས་སེལ་གྱི་མཆོག་འོ་ཡ། ད་ཅི་འགྲིག་སོང་ང་། འོ་འདུག་སེ་བྱས། ཡ། ད་འདི་འགྲིག་སོང་ཡ། ད་དེ་གི་བཞི་པ་ཕྱིན་ཚར་སོང་གེགས་སེལ། ད་དེ་ནས་ལྔ་པ་ག་རེ་རེད། བོགས་འདོན་པ་ཟེར་དེ་རེད་ད། བོགས་འདོན་པ་ཟེར་དེ་རེད། བོགས་འདོན་ཟེར་དེ་ག་རེ་ཟེར་བ་ལབ་ན། གེགས་ཅིག་སླེབས་ཀྱི་ཡོད་པ་གང་ཞིག་ལ། གེགས་འདི་ཞི་བར་བྱེད་པའི་སྒང་ལ་ད་དུང་ཅིག་སྒོམ་རྒྱབ་བྱེད་དུས་ཙམ་པ་ཡག་པོ་ཅིག་མ་ཡོང་བ། ཐོས་པ་དང་བསམ་པ་སྒོམ་པ་ཆོས་ལ་ཡང་ཐོས་བསམ་སྒོམ་གསུམ་བྱེད་དུས་ཡག་པོ་ཅིག་མ་ཡོང་བ། དེ་འདྲའི་གི་ཨ་ནི་རྐྱེན་ཅིག་ཡོང་གི་ཡོད་རེད། བོགས་འདོན་མ་ཐུབ་ཡག་གི་ཨ་ནི་རྐྱེན་ཅིག་ཡོད་རེད། འོ་དེ་འདྲའི་དེ་རྐྱེན་འདི་ཕར་བསལ་ནས་འགལ་རྐྱེན་འདི་བསལ་ནས་ཨ་ནི་ཅིག་གི་བོགས་ཡར་འདོན་དགོས་རེད་ཟེར་དུས་ཙམ་པ། ཡར་རྒྱས་འགྲོ་སྟངས་འདི་དཔེ་ཡར་རྒྱས་ཆེན་པོ་འགྲོ་ཐུབ་ཡག་ཡར་རྒྱས་ཆེན་པོ་འགྲོ་མ་ཐུབ་པ་ཅིག་བྱེད་བྱེད་ད་བྱེད་ཀྱི་ཡོད་དེ་ཅིག་ཅང་ཡོང་གི་མི་འདུག་ཟེར་ཅིག་དཔེར་ན་ང་རང་ཚོ་འདྲ་པོ་ཆ་ཡིན་ན། ཐོས་པ། སངས་རྒྱས་ཀྱི་ཆོས་ལ་ཐོས་པ་ཡག་པོ་བྱེད་མཁན་ཅིག་ཡིན་ན་ཡང་ངས་སློབ་སྦྱོང་རང་ད་བྱེད་ཀྱི་ཡོད་དེ་གང་ཞིག་ཡག་པོ་ཅིག་བྱེད་ཐུབ་ཀྱི་མི་འདུག་ཡག་པོ་ཅིག་ཤེས་ཀྱི་མི་འདུག་མང་པོ་ཤེས་ཀྱི་མི་འདུག་ཟེར་ཅིག་དཀའ་ངལ། ཅིག་སྒོམ་ཅིག་རྒྱག་སྒོམ་ཉམས་ལེན་འདྲ་བྱེད་ཡོད་དེ་དཔེར་ན་ཁ་འདོན་འདྲ་བྱེད་ན་ཅིག་ད་བྱེད་ཀྱི་ཡོད་དེ་ད་གང་གང་ཐུགས་སུ་འགྲོ་བཞག་གི་འདུག་ཅིག་སྤུས་དག་པོ་ཅིག་ཡོང་གི་མི་འདུག་ཟེར་འདྲ་པོ་དང་། དེ་ནས་ཅིག་གི་ཁ་ནས་མར་ཅིག་དཔེ་ཆ་འདོན་ཡོང་དུས་སྒྲ་དག་པོ་ཅིག་ཡོང་རོགས་བྱེད་ཀྱི་མི་འདུག་ཟེར་འདྲ་པོ་དང་། ཅིག་བསམ་བློ་བཏང་ཡོང་དུས་དོན་དག་ཅིག་བསམ་བློ་འཁོར་གྱི་མི་འདུག་ཟེར་འདྲ་པོ། སྒོམ་ཅིག་རྒྱག་ཡོང་དུས་ཙམ་པ་གང་ཞིག་གཉིད་ཚོགས་སྐོར་བརྒྱབ་ནས་ཅིག་ཡོང་གི་མི་འདུག་ཟེར་འདྲ་པོ། དེ་སྒོམ་དེ་ཅིག་རྒྱག་ཡོང་དུས་སེམས་དེ་ཕར་ག་བ་ག་ས་གཡེང་བྱས་ཅིག་ཡོང་གི་མི་འདུག་ཟེར་ལབ། ཅིག་སྒོམ་ཅིག་རྒྱག་ཡོང་དུས་ཙམ་པ་ག་རེ་ཡིན་ན་གང་ཞིག་བདེ་བ་ཅིག་འདྲ་མི་འདྲ་དྲན་ཡོང་ཡ་ཅིག་ཡོང་གི་འདུག་ཟེར་ཡ་འདྲ་བོ། གང་ལྟར་ངེད་ཀྱིས་ཧུར་ཐག་པ་ཐག་དང་བྱེད་ཀྱི་ཡོད། ཐོས་བསམ་སྒོམ་པ་དེ་ནང་ནས་སྒོམ་ཉམས་ལེན་བྱེད་ཀྱི་ཡོད་དེ། ཡར་རྒྱས་དེ་བརྒྱུད་ནས་འགྲོ་གི་མི་འདུག་རང་འཇགས་བསྡད་བསྡད་ཀྱི་འདུག་ག་རེ་བྱས་ཡིན་ན་ཟེར་གྱི་དཀའ་ངལ་ཅིག་ཡོང་གི་ཨ་འདུག་ང་ཚོ་མང་ཆེ་བ་ལ་འདི་ཡོད་རེད་ད། ལྷག་པར་དུ་སྙིགས་མའི་སྙིགས་མར་གྱུར་པའི་དུས་ཚོད་ལ་འདི་ཡོད་གསུངས་རེད་ད། ང་ཉི་མ་གཅིག་སྐྱབས་རྗེ་ཀླུ་བྱམས་ཀྱི་སྐུ་མདུན་མཇལ་ཁ་བཅར་ཡིན། ད་ག་རེ་རེད་ཡིན་ན་གསུང་གི་འདུག་རིན་པོ་ཆེ་གིས། ང་ཚོ་ལ་ཡ་བདེ་བ་འཚམ་པ་མང་པོ་ཡོང་གི་འདུག་དེ་ག་མཚམས་བསྡད་ཡིན། དེ་ག་སེ་བསྙེན་པ་བཏང་ཡིན། དེ་ག་སེ་ཅིག་གི་སྒོམ་རྒྱག་ཡིན་ཟེར་གི་འདུག་རྟོགས་པ་སྐྱེ་རུ་བྱེད་ཀྱི་མི་འདུག་ཟེར་གི་འདུག་ཚོར་བ་ཡོང་གི་མི་འདུག་ཟེར་གི་འདུག་དེ་འདྲས་ཀྱི་དཀའ་ངལ་མང་པོ་བཤད་ཀྱི་འདུག་དེ་འདྲ་གསུང་གི་འདུག་བྱས་ཙང་དེང་སང་སྤྱི་བཏང་སྒོམ་རྒྱག་མཁན་དཀོན་པོ་རེད། མཚམས་བསྡད་མཁན་དཀོན་པོ་རེད། མི་ཚེ་བྲག་ལ་སྦྱར་ནས་བསྡད་མཁན་དཀོན་པོ་རེད། ཡོད་བསྡད་པ་དེ་ཡང་སྒོམ་རྒྱག་ག་འགྲོ་མཁན་དེ་ཚོ་ཡང་རྟོགས་པ་སྐྱེ་མཁན་དཔེ་དཀོན་པོ་རེད། དེང་སང་ཟེར་གི་ཡོད་ད། ཨོ་ད་འདི་ཚོ་གྲས་དེ་ག་འདྲས་སེ་ཡོང་གི་ཡོད་རེད། རྐྱེན་ག་རེ་རེད། ཨོ་ད་དེ་རེད། ཕྱི་ཡི་གེགས་ནད་ན་ཚ་ནི་མེད། ནང་གི་གེགས་བདུད་དང་གདོན་འདྲེ་དང་དེ་འདྲས་ཀྱི་གནོད་པ་ནི་མེད། རེད་བ། ད་གསང་བའི་གེགས་འདྲ་པོ་འདི་འདྲས་ཕྲན་བུ་ཡོང་གི་ཡོད་འགྲོ། ད་འདི་ག་རེ་བྱས་རེད་ད་དེ། ཨོ་ད་འདི་ལ་ཡ། སྤྱི་བཏང་རྒྱུ་མང་པོ་ཡོད་རེད། གུ་རུ་རིན་པོ་ཆེ་གིས་རེད་ད། སྤྱི་བཏང་རྒྱུ་མང་པོ་ཡོད་རེད། ཡིན་ནའི་དེའི་རྒྱུའི་གཙོ་བོ་གཅིག་དེ་དམ་ཚིག་ཉམས་རེད་གསུངས་རེད། དམ་ཉམས། ཧ་གོ་སོང་ཨ། ད་འདིའི་སྐོར་ང་ཅིག་ཀློག་སྙིང་འདོད་སོང་། དཔེ་ཆ་ཁོ་རང་སྒང་ནས་རེད་བ། སྐྱབས་སུ་མཆི། འདི་ང་ཚོ་ཆོས་པ་མང་པོ་ལ་དཀའ་ངལ་འདི་འདུག་དེ་ཡིན་ཙང་ད་རིང་འདི་གསལ་པོ་ལབ་བཞག་ན་དེ་ནས་ཡང་དགོངས་པ་བཞེས་ཡས་ལ་ཕན་གྱི་རེད། ཉམས་ལེན་བྱེད་ཡས་ལ་ཕན་གྱི་རེད། དེ་འདུག་བ་དེ། གུ་རུ་རིན་པོ་ཆེས་དེ་འདྲ་བཀའ་གནང་ཤག་སྐྱབས་སུ་མཆི། ཐུན་མོང་མོས་གུས་སྙིང་རྗེ་ཤེས་རབ་སོགས། ཇི་ལྟར་བསྒོམས་ཀྱང་བོགས་མེད། ཅིག་གི་ཐུན་མོང་གི་ལམ། ཨ་ནི་ཅིག་གི་བླ་མ་ལ་མོས་གུས། བཤེས་གཉེན་བསྟེན་ཚུལ། བླ་མ་ལ་དད་གུས་མོས་གུས། དཀོན་མཆོག་ལ་ཡང་དད་མོས། དེ་ནང་བཞིན་གྱི་ཐོག་ནས་ངེས་འབྱུང་། དེ་ནང་བཞིན་གྱི་ཐོག་ནས་སྙིང་རྗེ། དེ་ནང་གི་ཐོག་ནས་ཤེས་རབ་ལ་སོགས་པ། མདོ་སྔགས་ཀྱི་ལམ་ག་འདྲ་ཅིག་སོ་སོའི་ངོས་ནས་ཅིག་བསྒོམས་པ་ཡིན་ན་ཡང་ཇི་ལྟར་བསྒོམས་ཀྱང་བོགས་མེད་ཟེར་དུས་ཡར་རྒྱས་མེད་དེ་ཉིད། རང་འཇགས་འདྲ་པོ་ཅིག་བོགས་མེད། དེའི་སྒང་ལ་ཨ་ནི་ཆོས་བྱེད་དགོས་རེད་ཟེར་དུས་ལེ་ལོ་ཡོང་གི། དེ་ནི་ང་རྒྱལ་ཆེན་པོ། དེ་ནི་བས་ཕྲག་དོག་ཆེན་པོ། དེ་ནི་བས་གཏི་མུག་ཆེན་པོ། རེད་བ། ཁྱད་མཚར་ཞེ་པོ་ཡོད་ད། དེ་འདྲའི་གི་ཐེབས་ཡོང་དུས་ཙམ་པ་དེ་ག་རེ་ཐོག་ནས་བྱུང་བ་རེད་པས་ལབ་ན་ད། ཨོ་ཡ། ཐུན་མོང་མོས་གུས་སྙིང་རྗེ་ཤེས་རབ་སོགས། ཇི་ལྟར་བསྒོམས་ཀྱང་བོགས་མེད། ལེ་ལོ་དང་ང་རྒྱལ་ཕྲག་དོག་གཏི་མུག་མུན་གཏིབས་ན། དེ་ག་རེ་བྱུང་རེད་ཟེར་ན། ཕལ་ཆེར་དམ་ཚིག་ཉམས་ནས་བྱུང་བའི་ཕྱིར་གསུངས་ཤག་ཕལ་ཆེ་བ་དེ་དམ་ཚིག་ཉམས་པ་ལ་བརྟེན་ནས་བྱུང་བ་རེད་ཟེར། ད་དེ་རེད་ལ། ད་དམ་ཚིག་ཟེར་ན་ག་རེ་རེད་ད། དམ་ཚིག་ཟེར་ཡ་དེ། སྤྱིའི་ཆ་ནས་སྐད་ཆ་བཤད་ན་རང་གིས་ཅིག་དམ་བཅའ་བྱས་པའི་ཚིག་ལ་དམ་ཚིག་ཟེར་གོ་རེད། ད་དམ་བཅའ་བྱས་པའི་ཚིག་མང་པོ་ཡོད་རེད་བ། ད་ལྟ་ཆོས་ལ་བར་ཆད་ཡོང་ཡས་འདི་ཆོས་དང་འབྲེལ་བའི་དམ་ཚིག་རེད་ད། ཧ་གོ་སོང་ངས། ད་ཆོས་དང་འབྲེལ་བའི་དམ་ཚིག་ཟེར་འདི་ཡོང་ས་དེ་བཞི་རེད། ཡང་ན་བླ་མ། ཡང་ན་སངས་རྒྱས། ཡང་ན་ཆོས། ཡང་ན་དགེ་འདུན། དཀོན་མཆོག་རིན་པོ་ཆེ་རྣམ་པ་བཞི་དང་འབྲེལ་ནས་ཡོང་གི་ཡོད་རེད། ད་སྔགས་ནས་སྐད་ཆ་བཤད་ན་རྩ་གསུམ་དང་འབྲེལ་ནས་ཡོང་གི་ཡོད་རེད། བླ་མ་ལ་བརྟེན་པའི་དམ་ཚིག་ཡི་དམ་ལ་བརྟེན་པའི་དམ་ཚིག་མཁའ་འགྲོ་ལ་བརྟེན་པའི་དམ་ཚིག་དེ་དམ་ཚིག་འདི་ཚོ་མ་སྲུང་དུས། དམ་བཅའ་དེ་མང་ཐག་ཆོད་བྱས། དབང་རེ་རེ་ཞུ་ཡོང་དུས་ད་རྦད་དེ་ཁས་ལེན་ཞེ་པོ་ཅིག་ཡོད་ད། སོ་ཐར་གྱི་དབང་ཞུས་པའི་སྐབས་ལ་སྐྱབས་འགྲོའི་སྡོམ་པ་རེ་མེད་ན་འགྲིག་མ་རེད། སྐྱབས་འགྲོའི་སྡོམ་པ་དགོས་པ་ནང་བཞིན་སྐྱབས་འགྲོ་གི་དམ་ཚིག་ལ་གནས་དགོས་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ཞུ་བ་ནང་བཞིན་བྱང་ཆུབ་སེམས་དཔའི་དམ་བཅའ་ལ་གནས་དགོས་རེད་བ། ད་གསང་སྔགས་ཀྱི་སྡོམ་པ་ཞུ་བ་ནང་བཞིན་སྔགས་ཀྱི་དམ་བཅའ་ལ་གནས་དགོས་རེད་བ། ད་སྔགས་ཀྱི་དམ་བཅའ་ལ་རྩ་ལྟུང་དང་ཨ་ནི་གཅིག་གི་རྩ་ལྟུང་དང་སྦོམ་པོ་ལ་སོགས་པ་མང་པོ་ཡོད་རེད། དེ་ནང་ནས་རྩ་ལྟུང་སྡུག་ཤོས། རྩ་ལྟུང་གི་ནང་ལ་རྩ་ལྟུང་14་ཡོད་རེད། དེ་ནང་ནས་དང་པོ་དེ་ག་རེ་རེད་ལབ་ན། བླ་མར་བརྙས་སྨོད་ཀྱི་རྩ་ལྟུང་དེ་རེད་ད། བྱས་ཙང་ཀ་ད་སྔགས་ལ་བླ་མ་གལ་ཆེ་ཤོས་རེད་བ། ད་ང་རང་ཚོ་གི་པའི་དབང་ཚང་མ་བླ་མ་རྩ་ནས་ཞུ་གི་ཡོད་རེད་བ། ད་བླ་མ་གི་རྩ་ནས་ཁས་ལེན་དམ་བཅའ་ཞེ་པོ་དེ་འདྲ་བྱས། ཡིན་ན་ཡང་དབང་དེ་ཞུས་པའི་ཁ་ཐུག་དེ་ལ་མཐའ་མ་དེ་ལ་ཡང་གཙོ་བོས་ཇི་ལྟར་བཀའ་སྩལ་པ་དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ་ཐེངས་མ་གསུམ་སྐྱོར་དགོས་ད། དེ་དུས་མིག་ཆུ་དུ་མིག་ཏུ་ཁྲུག་ཁྲུག་འདྲ་བྱས་ནས་དཔེ་ཞེ་པོ་ཅིག་ད་ང་ཚོས། དེ་ནས་མར་གོམ་པ་གཉིས་གསུམ་གཅིག་སྤོས་ལོང་མེད་པ་ལ་རྡོ་རྗེ་སྤུན་གྲོགས་ནང་བོད་དུ་འཁྲུག་པ་བརྒྱབ་ཚར་རེད། རྒྱུ་ནི། ཟ་སྟངས་ཏོག་ཙམ་མ་བཏུང་སྟངས་ཏོག་ཙམ་བསྡད་ས་འདྲ་བོ་གཅིག་ལ། དབང་ཞུས་ཏེ་བསྡད་ས་འགྲིག་མ་འགྲིག་འདྲ་བོ་གཅིག་དེ་འདྲ་གཅིག་ལ་ཡ་ད་ཡ་ད་རླུང་ལངས་འཁྲུག་པ་བརྒྱབ་ཡོང་། ག་བ་ཡོད་རེད་དེ་ནི་དམ་ཚིག་གཅིག་དང་། བྱས་ཙང་ཨེ་འདྲ་ང་ཚོ་མང་པོ་བྱེད་དགོས་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། བླ་མ་དཀོན་མཆོག་ལ་བརྟེན་པའི་དམ་ཚིག་རྩ་གསུམ་ལ་བརྟེན་པའི་དམ་ཚིག་དང་འགལ་བསྡད་པའི་གི་དམ་ཉམས་ཀྱི་ཨ་ནི་ང་ཚོས་མང་པོ་བྱེད་ཀྱི་ཡོད་རེད། དེ་འདྲས་ཀྱི་དམ་ཉམས་ཀྱི་ལས་ཀྱི་ཐོག་ནས་དེ་འདྲ་ཡོང་གི་ཡོད་རེད། རེད་སོང་བ། བྱས་ཙང་འདི་ཡིན་ཙང་དེ་ཕལ་ཆེར་དམ་ཚིག་ཉམས་ནས་བྱུང་བའི་ཕྱིར། ད་འོ་ན། དེ་འདྲས་ཀྱི་དམ་ཉམས་ཀྱི་ཨ་ནི་ཐོག་ནས་ཅིག་གི་སྐྱོན་ཅིག་ཡོང་གི་འདུག་ན་དེ་མེད་པ་བཟོ་ཡ་ལ་ག་རེ་བྱེད་དགོས་རེད་ཟེར་ན་གུ་རུ་རིན་པོ་ཆེ་གིས། ཉམས་པ་མཐོལ་བཤགས་སླན་ཆད་སྙིང་ནས་བསྡམས། དམ་ཚིག་ཉམས་པ་ག་འདྲ་བྱུང་ན་ཡང་ལམ་སང་བཤགས་སྡོམ་བྱེད་དགོས་རེད། མཐོལ་བཤགས་བྱེད་དགོས་རེད། ཧ་གོ་སོང་ང་། རེད་སོང་ཨ། ཉི་མ་ཉི་མ་རེ་རེ་ནང་ལ་ཞོགས་ཀས་ནས་དགོང་དག་བར་དུ་དམ་ཚིག་ཉམས་པ་ག་རེ་བྱས་འདུག་བསམ་བློ་བཏང་ནས་དགོང་དག་ཉལ་ཁ་ལྷ་མོ་དེ་ལ་བཤགས་སྡོམ་བྱས། རེད་བ། གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་པ་ཡང་བྱས། གསང་སྔགས་དང་འབྲེལ་ནས་མདོ་སྔགས་ཐུན་མོང་ཐོག་ནས་སྐད་ཆ་བཤད་ན་གཉེན་པོ་སྟོབས་བཞི་ཡི་ཐོག་ནས་བཤགས་སྡོམ་བྱས། གསང་སྔགས་དང་འབྲེལ་ནས་སྐད་ཆ་བཤད་ཡིན་ན་རྡོར་སེམས་སྒོམ་བཟླས་དང་འབྲེལ་ནས་བཤགས་སྡོམ་བྱས། རེད་སོང་ང་། རྡོར་སེམས་སྒོམ་བཟླས་ཀྱི་ཉམས་ལེན་བྱས། ཨ་ནི་དེ་ནང་བཞིན་གྱི་དམ་ཚིག་གི་བཟླས་པ་བསགས་ཡ་ཡོད་རེད། དེ་འདྲའི་ལ་སོགས་པ། ད་དེ་འདུག་ཨ། ཡང་མཐོལ་བཤགས། གལ་ཆེ་ཤོས་དེ་སླན་ཆད་སྙིང་ནས་བསྡམས་ལ་ད། མ་འོངས་པ་དེ་འདྲ་བྱེད་ཀྱི་མེད་ཟེར་སེམས་ཀྱི་གཏིང་ནས་དགོས་རེད་ལབ་པ་ད། སླན་ཆད་སྙིང་ནས་བསྡམས། དེའི་སྒང་ལ་ག་རེ་བྱེད་དགོས་རེད་ལབ་ན་གཉིས་ལབ་ཚར་ཡིན་ད། མཐོལ་བཤགས་དེ་གཅིག་བྱས། སླན་ཆད་སྙིང་ནས་བསྡམས་པ་དེ་གཉིས་བྱས། གསུམ་པ། ཉམས་དང་མི་འགྲོགས། རང་ལས་གཞན་པའི་དམ་ཚིག་ཉམས་བསྡད་མཁན་ཡོད་ན་ཁོ་ཚོ་མཉམ་དུ་གྲོགས་པོ་མ་བྱེད། ད་གྲོགས་པོ་མ་བྱེད་ཟེར་དུས་མཉམ་དུ་མ་བསྡད་དེ་འདྲ་ད་ལབ་ཀྱི་ཡོད་མ་རེད། གང་ལྟར་ཡིད་ཁྱད་ཤེས་ཀྱི་གྲོགས་པོ་དེ་བྱེད་ཀྱི་མེད་རེད། དཔེར་ན་མི་འདི་གིས་སོ་སོའི་བླ་མ་ལ་ཡ་ཁ་བཏང་གི་འདུག་ན་ཁོ་མཉམ་དུ་འགྲོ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 ་བསྡད་ན་གང་འཚམ་གཞུག་སོ་སོའི་ཁ་ནང་ལ་བླ་མ་ལ་ཁ་བཏང་ཡ་གི་ཚིག་གོ་ཡོད་མེད་ཡོད་རེད། དཔེ་སྡུག་ཅག་ཡོད་རེད་ད་དེ། རེད་བ། འོ་ད་དེ་འདྲའི་གི་ཐོག་ནས་ཅིག་གི་ཉམས་དང་མི་འགྲོགས། དེའི་སྒང་ལ་བཞི་པ་འདི་ལ་ཉམས་པའི་ཟས་མི་ཟ་ཟེར་ད། དེ་འདྲའི་དམ་ཚིག་ཉམས་པ་ཅིག་དངོས་གནས་སོ་སོས་མཐོང་ན། དེ་ནི་ཁོ་མཉམ་དུ་ཕར་ཕྱིན་ནས་ཨ་ནི་མཉམ་དུ་བསྡད་ནས་ཁོས་སྦྱིན་བདག་བྱས་ནས་ཁ་ལག་སྤྲད་པའི་ཟ་དེ་ཚོ་ཟ་ཡག་བཏུང་ཡག་དེ་ཚོ་མ་ཟ་ཟེར། ཧ་གོ་སོང་ང་། དཔེར་ན་ང་རང་ཚོ་བསྙེན་པ་ལས་རུང་བཏང་ཡོང་དུས་ཙམ་པ། མཚམས་མ་བསྡད་གོང་ལ་ཕར་སྤྲད་དགོས་ཡ་སྤྲད། སོ་སོ་ལེན་དགོས་ཡ་ལེན། མཚམས་བསྡད་དུས་ཙམ་པ་ཕྱི་ལོགས་ནས་ཅ་ལག་དང་ཟ་ཡ་བཏུང་ཡ་ག་རེ་ཁྱེར་འོང་ན་ཡང་ནང་ལ་ཡང་མ་འཁྱེར། སོ་སོ་མཚམས་རིང་ག་བསྡད་པའི་རིང་ག་དེ་ག་རེ་ཟ་ཡ་ཡིན་ན་ཚང་མ་གྲ་སྒྲིག་བྱས་ཕྱིར་ལབ་ཀྱི་འདུག་བ། ལབ་དགོས་ཡ་རྒྱུ་མཚན་ག་རེ་རེད། བྱས་ཙང་མཚམས་ནང་ལ་ཡང་བསྡད། སོ་སོ་ཧུར་ཐག་པ་ཐག་བྱས་ཡོད་ན་ཡང་ཕྱི་ལོགས་ནས་ཟ་ཡག་བཏུང་ཡག་དེ་འདྲའི་རིགས་དེ་བཏང་ག་བྱས་ན་འདིའི་ནང་ལོགས་ལ་དམ་ཉམས་ཀྱི་ཟ་ཡག་བཏུང་ཡག་སླེབས་སྲིད་ཀྱི་རེད་བ། འདི་སླེབས་སོང་ན་ཨ་ནི་རང་གི་མཚམས་དེ་ཡང་ཉམས་འགྲོ་བ། ཨོ་དེ་རེད་ད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ཉམས་པའི་ཟས་མི་ཟ། གནས་སུ་མི་སྡོད། ཁ་ཐུག་མི་ཐུག་ན་ཐུག་ར་བ། དེ་མ་གཏོགས་དམ་ཚིག་ཉམས་པའི་གང་ཟག་དེ་གི་ཁང་པའི་ནང་ལ་སོ་སོ་ཕྱིན། དེ་ནང་ལ་དགོང་དག་ཉལ་དེ་འདྲ་མ་བྱེད། གནས་སུ་མི་སྡོད། སྒོ་གསུམ་རྣལ་དུ་ཕབ། རང་གི་ལུས་ངག་ཡིད་གསུམ་ཚང་མ་བས་ཡང་དག་པ་ཅིག་སྒང་ལ་འགྲོ། རྩ་གསུམ་གྱི་ཉམས་ལེན་ཡོད་ན་རྩ་གསུམ་ཉམས་ལེན་ནང་ལ་འགྲོ་ཐུབ་པ་ཅིག་བྱེད་ཟེར་འདི་གསུངས་རེད། ད་འདི་དེ་ཚོའི་གི་ནང་ནས་ད་ལྟ་ཆ་རྐྱེན་དྲུག་རེ་ཅིག་གསུངས་སོང་། དེའི་ནང་ནས་གཅིག་དེ་ག་རེ་མཐོལ་བཤགས་དེ་རེད་བ། དེ་ཡིན་ཙང་གུ་རུ་རིན་པོ་ཆེ་གིས། ལྷག་པར་ཉམས་བཤགས་སྐོང་བའི་ཆོ་ག་ནི། བླ་མ་ཡི་དམ་མཁའ་འགྲོ་གང་རུང་གིས། སྒྲུབ་པའི་དཀྱིལ་འཁོར་བཤམས་ཤིང་མཆོད་ཚོགས་བཀྲམ། ཏིང་འཛིན་གསལ་བརྟན་དད་པས་ཐུགས་དམ་བསྐུལ། ཚོགས་རྟེན་སྤྱན་དྲངས་གུས་པས་ཕྱག་འཚལ་ཞིང་། རྡོར་སེམས་བསྒོམས་ཏེ་སྨྲེ་བཤགས་བསང་གཏོར་བརྗོད། ལྟ་བུའི་ངང་བཞག་ཐུན་མོང་ཉེས་པ་མཐོལ་ལོ། ཉེར་སྤྱོད་སྨན་རཀ་གཏོར་མ་མར་མེ་དང་། སྦྱོར་སྒྲོལ་ཟབ་མོའི་ཚོགས་ཀྱིས་དགྱེས་པ་བསྐང་ཟེར། ད་ཐུགས་དམ་བསྐང་དགོས་རེད་གསུངས་ད། ད་ཐུགས་དམ་བསྐང་ཡ་ལ་དེ་ནས་ཚོགས་ཕུལ་ཡ། ཨ་ནི་གཅིག་གིས་མཆོད་པ་ཕུལ་ཡ། དེའི་ནང་ལ་ཡ། གསང་སྔགས་དང་འབྲེལ་བའི་མཆོད་པ་ལ་མེད་དུ་མི་རུང་བ་གསུམ། སྨན་རཀ་གཏོར་གསུམ་ཟེར་དེ་རེད། སྨན་གྱི་མཆོད་པ་ཕུལ་ཡ། ཨ་ནི་རཀ་གི་མཆོད་པ་ཨ་རག་རེད་བ། བདུད་རྩི་གི་མཆོད་པ་ཕུལ་ཡ། དེ་ནས་ཅིག་འདི་ཡང་སྟོང་པའི་ངང་ལས་ཕུལ་ཡ། དེ་ནས་གཏོར་མ་གི་མཆོད་པ་ཕུལ་ཡ་བ་ལི་ད། དེ་གསུམ་འདི་དགོས་རེད་གསུངས། ཉེར་སྤྱོད་སྨན་རཀ་གཏོར་མའོ། དེ་ནང་བཞིན་གྱི་མར་མེ། ཨོ་དེ་འདྲའི་གི་ཐོག་ནས་གང་ལྟར་རྩ་གསུམ་གྱི་ཐུགས་ཀྱི་དགྱེས་པ་བསྐང་ཐུབ་པ་བྱེད་དགོས་རེད་གསུངས་རེད། ཅིག་འགྲིག་སོང་བ། ཨོ་ད་དེ་རེད། ད་དེ་ལ་སོགས་པ་མང་པོ་འདུག་ད་དུས་ཚོད་ཟིན་བཞག་དེ་འདྲ་ཞིག་བཞག་ནས་དེ་ཞུ་བ་ད། མདོར་བསྡུས་ན། ད་ལྟ་ང་ཚོ་བོགས་འདོན་ཟེར་ཡ་འདི་གི་ནང་ལ་ཨ་ནི་ག་རེ་གསུངས་འདུག་ལབ་ན། བོགས་འདོན་བྱེད་སྟངས་ཁ་ཤས་གསུངས་འདུག་བ། དྲུག་རེ་ཅིག་གསུངས་འདུག་བ། དེ་གསུངས་པ་འདི་ཡང་རྩ་བ་དེ་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་པ་རེད་ད། ག་རེ་ཟེར་ན། ད་ལྟ་ལམ་རིམ་ནང་ལ། རྨོག་ལྕོག་རིན་ཆེན་བརྩོན་འགྲུས་ཡིན་ན་སུས་གསུངས་འདྲ་མེད། བོགས་འདོན་ཀུན་གྱི་མཆོག་གྱུར་པ། བླ་མ་ཡིན་ནོ་མ་ཎི་བ་གསུངས་འདུག་ཧ་གོ་སོང་ངས། བོགས་འདོན་ཀུན་གྱི་མཆོག་གྱུར་པ། བླ་མ་ཡིན་ནོ་མ་ཎི་བ། མ་ཎི་བགྲང་མཁན་གངས་ཅན་པ་ཚོར་ཟེར་དོ།